ཁྱེད་རང་རྒྱུ་ལས་རེད་ད་སྐད་ས། ཅིག་ངེད་ཀྱི་གླ་ཆ་ཅིག་ཡོད་ར། དེ་ཚོ་ཡིན་ནའི་བཀག་བཞིན་འདུག་ར། ཉི་འབུམ་ཁྱེད་རང་ལ་ཐུགས་རྗེ་གནང་ལབ་ཡིན་མི་འདི། ད་དེ། ཁྱེད་རང་ཇུས་འགོད་དེ་གང་ཚ་རོགས་དེ་ནོར་འཁྲུལ་རེད་ཤག་རོགས། ང་I really support you, okay? ཁྱེད་ཚོ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། སེམས་པ་གཏིང་ནས་ཐུགས་རྗེ་ཆེ་ལབ་ཡ། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Chris Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ང་རང་གི་ད་ལྟ་ཡུ་ཊུབ་ནང་ལ་སྐལ་བཟང་ཚེ་རིང་ལགས་ཀྱི་ད་ལྟ་བརྙན་ཐུང་ཅིག་མཇལ་སོང་། བརྙན་ཐུང་དེ་ཆུ་ཚོད་1་དང་སྐར་མ་3་ལྷག་ཙམ་རེད་ཤག་ཨ་ནི་བརྙན་ཐུང་འདི་ད་ལྟ་ཉེ་ཆར་འགྲོ་བཞིན་པ་ད་ལྟ་བསྟན་འཛིན་ཉི་འབུམ་གྱི་གནས་སྟངས་འདི་སྐོར་རེད་ཤག་ཨ་ནི་དངོས་གནས་འདི་ང་རང་སེམས་ལ་ཡ་ཁོ་རང་གི་སྐད་ཆ་འདི་བློ་ལ་བབ་པོ་ཞེ་པོ་བྱུང་སོང་། གང་ཡིན་ཟེར་ན་སྐད་ཆ་འདི་ཚོ་དངོས་གནས་ཅིག་དྲང་པོ་དྲང་བཞག་དཀྱིལ་ལ་བཞུགས་བྱས་ནས་དངོས་གནས་སུ་གཅིག་ལ་ཡ་གཅིག་ཕྱོགས་རིས་ཕྱོགས་ཞེན་མེད་མཁན་གྱི་སྐད་ཆ་དེ་འདྲའི་སྤྱི་པ་རང་ལ་ཕན་ཡས་ཀྱི་སྐད་ཆ་དེ་རེད་ཤག་ལབ་ནས་ཞུ་ཡས་ཡིན། འདི་མ་ཡིན་པའི་ད་ལྟ་དམིགས་བསལ་ད་ལྟ་རྡ་རམ་ས་ལ་ལ་ཉི་མ་ཕྱག་ལས་གནང་དུས་ཙམ་པ་ལ་ཡ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ཨ་ནི་ཚང་མ་ལ་ཁོ་རང་གི་དངོས་གནས་ཅིག་གི་དྲང་པོ་དྲང་བཞག་ངོས་ནས་ཕྱག་ལས་གནང་མཁན་བསྡད་མཁན་གྱི་གང་ཟག་གསུངས་ཤག་ཁོ་རང་གིས། ཨ་ནི་ཁོ་རང་ད་ལྟ་ཝ་ཤིང་ཊོན་ཌི་སི་ཁོ་རང་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་ལོ་4་ཙམ་ཁོ་རང་གི་ཕྱག་ལས་གནང་ཡིན་གསུང་གི་འདུག་དེ་མ་ཡིན་པའི་ཨ་ནི་ཅིག་གི་ཨ་ནི་མི་མང་གི་འབོད་སྐུལ་ཞུ་བ་གཞིར་བཟུང་ལོ་2་ད་ལྟ་དཔྱ་ཁྲལ་སྡེ་ཚན་ནང་ལ་ཡི་ཁོ་རང་གི་འདུག་ཕྱག་ལས་གནང་ཤག་ཨ་ནི་ཁོ་རང་གི་ད་ལྟ་བརྙན་ཐུང་འདི་ནང་ལོགས་ལ། སྤྱིར་བཏང་བརྙན་ཐུང་འདི་ཆུ་ཚོད་1་དང་སྐར་མ་3་ལྷག་གསུངས་ཤག་ཡིན་ན་ཡང་འདིའི་ནང་ལོགས་ནས་ད་ལྟ་བསྟན་འཛིན་ཉི་འབུམ་གྱི་གནས་ཚུལ་དང་འབྲེལ་བའི་གི་ང་རང་ངོས་ནས་ཨ་ནི་དོན་ཚན་ཁ་ཤས་ཤིག་འདུག་འདི་ཚོ་དངོས་གནས་དཔེ་ཡག་པོ་གསུངས་ཤག་འདི་ཚོ་གཅིག་གི་མི་མང་ལ་ཡང་བསྐྱར་ཅིག་ཡག་པོ་བྱས་ནས་མཁྱེན་པ་ཡིན་ན། ཨ་ནི་འདི་དངོས་གནས་གཅིག་གི་ད་ལྟ་བསྟན་འཛིན་ཉི་འབུམ་གྱི་གནས་སྟངས་འདི་འགྲོ་བཞིན་པའི་སྐབས་ཀྱི་འདི་ཐུགས་འགན་གསོས་པ་ཅིག་ཡོང་ས་རེད་བསམ་ནས་ནི་ངས་འདིའི་ཐོག་ལ་ཡ་དོན་ཚན་ཁ་ཤས་ཅིག་འདུག་ཟུར་དུ་ཡ་འདུག་བཏོན་བྱས་ནས་འདིའི་ཐོག་ལ་ཨ་ནི་སྐད་ཆ་ཁ་ཤས་ཤིག་བཤད་དགོས་བསམ་སོང་། ཨ་ནི་དང་པོ་འདི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་སྐབས་19་པའི་གི་ད་ལྟ་ཉེ་ཆར་རྒྱུན་ལས་རྩ་དགོངས་ཞུ་མཁན་དེ་སྐོར་རེད་ཤག་ད་འདི་ང་མིང་དེ་ག་དུས་བརྗེད་འགྲོ་གི་འདུག་ཁོ་རང་གི་སྐོར་རེད་ཤག་ཨ་ནི་ཁོ་རང་འདི་སྤྱིར་བཏང་ནས་ནི་ཕ་གིར་རང་ལ་ད་ལྟ་ཨ་རི་ཁོ་རང་གི་ཕ་གིར་ལ་ཡ་ཨ་ནི་སྐལ་བཟང་ཚེ་རིང་ལགས་ཀྱི་གནས་ཚུལ་གོ་ཐོས་ལྟར་ན་མི་ག་འདྲས་ཅིག་ཡིན་པ་འདི་སྐོར་ལ་འགྲེལ་བརྗོད་ཏོག་ཙམ་བྱས་ཤག་དངོས་གནས་འདི་ཚོ་ང་རང་ཚོ་མི་མང་ཚང་མ་མཁྱེན་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ཁོ་རང་གི་ཞུ་སྟངས་བྱས་པ་ཡིན་ན་ཕ་གིར་ལ་ཡ་ཁོ་རང་སྔོན་མ་ནིའུ་ཡོག་དང་ནིའུ་ཇར་སི་ལ་ད་ལྟ་ཅིག་གི་དབུ་མའི་ལམ་གྱི་གཞོན་ནུ་ལབ་ཡ་ཅིག་འདི་འདྲས་བཙུགས་བྱས་ནས་ཨ་ནི་མི་མང་ལ་བརྡབ་གསིག་ཞེ་པོ་ཅིག་སྤྲད་ལབ་ཀྱི་འདུག་བ། དེ་ད་ང་འདྲ་བོའི་གནས་ཚུལ་དེ་ཚོ་ཧ་གོ་མེད། ད་ད་ལན་ཨ་ནི་འདུག་སོ། བརྙན་ཐུང་བརྒྱུད་ལམ་ནས་ཧ་གོ་སོང་བ། དེ་འདྲས་སྤྲད་བྱས་ནས་ཨ་ནི་དེང་སང་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་ཕ་གིར་ལ་སྐད་འབོད་དང་དེ་འདྲས་ཅིག་ག་འདྲས་ཅིག་ཕ་གིར་བྱས་པ་ཡིན་ན་ཨ་ནི་མི་མང་འཛོམས་ཡས་ཉུང་ཉུང་། ཨ་ནི་དེ་འདྲས་ཀྱི་གནས་སྟངས་ཆགས་ཡོད་རེད་ཟེར་ནས་ཁོ་རང་གིས་འགྲེལ་བཤད་དཔེ་ཡག་པོ་གསུང་གི་འདུག་ཨ་ནི་འདི་གི་ཚན་པ་དེ་ངས་དེ་རྣམ་པ་ཚོར་ལེན་བཞག་ཡོད་རེད་བ། ཨ་ནི་འདི་རྣམ་པ་ཚོ་དེ་གཤམ་ལ་ཁྱུག་གཟིགས་དང་། ད་ང་རང་ཚོའི་མི་གཅིག་གིས་ང་དྲང་པོ་བྱུང་མ་སོང་། ང་སྐད་ཆ་བཤད་ཀྱི་ཡིན་ཟེར་ན་བདག་པོ་རྒྱག་གི་མི་འདུག་ཨ། ད་འདི་རྒྱུ་མཚན་ག་རེ་རེད། ཡིན་གཅིག་མིན་གཅིག་འདི་བྱེད་དགོས་འདུག་ཨེ་ནི་ད་ལྟ་གྲགས་ལྡན་ཟེར་འདི་ཁོ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེ་ནས་དགོངས་པ་ཞུས་པ་ཡིན་ཟེར་ནས། ད་འདི་དགོངས་པ་འཁྲོལ་བ་རང་བྱེད་དགོས་རེད། ག་རེ་ཟེར་ན་ཁོ་དགོངས་པ་ཞུས་པ་ཡིན་ལབ་ནས་ཡང་ཁོ་རང་གི་མི་ཟུར་དུ་ཕ་གིར་ཆ་ཤས་ཁྱོན་ནས་མ་ལེན་ནས་ཁོ་རང་གི་ཟུར་དུ་ཞུས་པ་ཡིན་ན་ཨེ་ནི་ཡང་ཁོ་གནས་ཚུལ་ཁག་ཁག་རེད། ད་ཁོ་རང་གིས་དགོངས་པ་ཞུས་པ་ཡིན་བྱས་ནས་ཨེ་ནི་མི་མང་དཀྱུས་མ་བྱས་ནས་ཨེ་ནི་ཅིག་བརྙན་ཐུང་ནང་ལ་མར་སྐད་ཆ་བཤད་ཡ། ཨེ་ནི་ཅིག་མ་གི་སྤྱི་ཁང་གི་ཕྱི་ལོགས་ལ་ཡོང་བྱས་ནས་ཨེ་ནི་ཉི་འབུམ་ལ་རྦད་དེ་ག་རེ་ཟེར་དགོས་རེད། སྐད་ཅོར་ལ་ཡིན་བྱས་ནས་ད་ཅིག་ཉི་མ་ཉི་མ་སྐད་ཅོར་ལ་ཡིན་ཤོག་གུ་འདྲ་པོ་ཅིག་འཁྱེར་ནས་སྐད་ཆ་མང་པོ་ཞིག་དྲིས་ཀྱི་འདུག་བ། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། གྲགས་ལྡན་ཟེར་ཡ་དེ་མི་གི་ལོ་རྒྱུས་བཤད་ཡོང་དུས་སྔས་མ་གཞོན་ནུ་གི་ཕ་གི་ནིའུ་ཡོག་ལ་རྙོག་དྲ་ཆེན་པོ་བཟོས་དུས་འདི་རྙོག་དྲ་བཟོ་མཁན་ནང་ལ་གཙོ་བོ་གཅིག་རེད་ཟེར་གྱི་འདུག་བ། ཡག་པོ་མ་རེད་ད། ད་ང་ཚོ་བོད་པའི་འཐབ་རྩོད་འདི་ད་ལྟ་ག་འདྲས་ཆགས་སོང་། ད་ང་ཚོ་གསུམ་བཅུའི་དུས་དྲན་ལ་ཟླ་བ་མི་མང་ག་ཚོད་ཕེབས་ཀྱི་འདུག་སྔས་མ་འདི་ཞི་ཅིན་ཕིང་ཐེངས་གཉིས་དེར་སླེབས་ཡོད། ང་ཚོ་མི་35 36་ཅིག་གིས་འགྲོ་གི་ཡོད་པ་སྐད་འབོད་བྱེད་ག་ཡོང་མཁན་མི་འདུག་བ། ད་ནིའུ་ཡོག་ནས་ཡོང་གི་མི་འདུག་བ། འདི་གས་ཚང་མ་གཞོན་ནུ་ཁག་གཉིས་འདི་གི་དབུ་མའི་ལམ་གྱི་གཞོན་ནུ་ཟེར་ཅིག་བཙུགས་བྱས་རྙོག་དྲ་བཤད་ནས་ཟིང་ཟང་ཟིང་ཞེ་པོ་ཅིག་བྱས་བྱས་ནུས་པ་ཞེ་པོ་ཅིག་ཉམས་སོང་། ད་ང་ཚོ་བོད་མིའི་གི་རྩ་དོན་ལ་ད་ལྟ་ཕ་གི་ཞི་ཅིན་ཕིང་དང་དུ་བ་སླེབས་པ་ཡིན་ནའི་མི་ཡོད་མ་རེད། ད་ཡོང་མཁན་ཡོད་མ་རེད། མི་ཚང་མ་ཐེ་ཚོམ་ཟོས་ཚར། ད་ག་ཚོད་ཀྱི་ཁྱེད་རང་གི་ བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་ཕན་ཐོགས་ག་འདྲས་བྱེད་ཀྱི་ཡོད་མེད་ངས་མ་ཤེས། ཡིན་པ་ཡིན་ནའི་ང་ཚོའི་རྩ་དོན་ལ་ཁྱེད་རང་ཚོ་འདྲ་པོ་དང་ཚོས་གནོད་སྐྱོན་ཞེ་པོ་ཞིག་བཏང་སོང་ད། ད་ཟམ་གདོང་རིན་པོ་ཆེ་གིས་ཕ་གིའི་བཀའ་བློན་ཁྲི་པ་གནང་ནས་ཨ་ནི་ཕ། དུས་ཚོད་རྫོགས་ལ་ཉེ་བ་ད་2010་གི་ཟླ་དཀྱིལ་དུ་བ་ལ་རིན་པོ་ཆེ་གིས་གསུངས་འདུག་བ། ད་རྒྱ་ནག་དམར་པོའི་གཞུང་ལ་ཁོར་ཡུག་དཀྲུག་ཡ་འདི་མཚམས་བཞག་པ་ཡིན། ད་ག་རེ་བྱེད་ནས་བྱེད་ཤོག་ལས་འགུལ་སྤེལ་ཤོག་ད་ག་ནང་བཞིན་གྱི་སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་ཡིན་པ་ཡིན་ནའི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་གནང་བ་རེད། ཡིན་པ་ཡིན་ནའི་མཐའ་མ་ད་ལས་འགུལ་མང་ཙམ་སྤེལ་དགོས་འདུག་བྱས་ནས་ཕ་གིའི་ཡུ་རོབ་དེ་ཚོའི་ནང་ལ་ཡ་གཞི་རྒྱ་ཆེན་པོའི་ལས་འགུལ་ནང་ལ་མཉམ་ཞུགས་བྱས་ནས་ཁྲོམ་ལ་ཐོན། ལམ་ཁ་ཕ་གི་ལམ་ཁ་ལ་གོམ་པ་བརྒྱབ་བྱས་ནས་མི་མང་མཉམ་དུ་གོམ་པ་བརྒྱབ་བྱས་ནས་ལས་འགུལ་སྤེལ་སོང་བ། ད་ང་ཚོ་དེ་ཨ་མི་རི་ཀ་ནང་ག་རེ་བྱེད་དགོས་རེད། ད་ནིའུ་ཡོག་ལ་ད་མི་འགའ་ཤས་ཅིག་གིས་ཕ་གི་ག་རེ་ཟེར་མཉམ་འབྲེལ་རྒྱལ་ཚོགས་སྒོ་འགྲམ་ལ་སྐད་བརྒྱབ་བསྡད་ཀྱི་འདུག་བ། ད་དྲག་ལྡན་ཁྱེད་རང་ཚོ་ད་ག་རེ་འདི་གི་ཕན་ཐོགས་ག་རེ་བྱུང་བ་རེད་ད། ད་ཕ་གི་གཞོན་ནུ་དེ་གཅིག་མེད་པ་བཟོས། ད་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་ཡོང་ནས་ད་ཁྱེད་རང་གི་དཔེ་ཁ་སང་ང་ཚོས་འདུག་བལྟས་ཡོང་དུས་ང་ཚོས་ལྟ་དུས་གནས་ཚུལ་དང་ལྟ་ཡོང་དུས་སྤྱོད་པ་ནས་ཧ་གོ་ཡོང་གི་འདུག་བ། ཁ་སང་གསར་འགོད་ཡོད་ནས་མ་གསར་འགོད་གསལ་བསྒྲགས་བྱས་པའི་སྐབས་དེ་ཁྱེད་རང་གི་དཔེ་དེ་དངོས་གནས་ལས་ཀ་འདི་འདྲས་བྱས་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ཨང་ཀི་དང་པོ་ཆགས་ཡ་རེད། ཁྱེད་རང་གི་སྙིང་རྗེ་ཉི་འབུམ་གྱི་སྐད་ཅོར་འདི་གས་དཔེ་ཀམ་པུ་ཊར་ནས་བཏོན་བྱས་ནས་རེ་རེ་གཉིས་རེ་འགྲེལ་བཤད་བརྒྱབ་སོང་བ། ད་འགྲེལ་བཤད་བརྒྱབ་དང་ཡོངས་རྫོགས་བརྒྱབ་དང་ཁྱེད་རང་ཚོས་ད་ལྟ་ལས་ཀ་འགོ་བཙུགས་ནས་ཟླ་བ་ག་ཚོད་འགྲོ་ཡོད་རེད། འདི་གས་སྐད་ཅོར་འགྲེལ་བཤད་བརྒྱབ་དང་། གཅིག་འདི་རེད། གཟིགས་སོ། དེ་ནས་རྣམ་པ་ཚོ་གནས་ཚུལ་གཉིས་པ་དེ་ག་རེ་ཡིན་ལབ་པ་ཡིན་ན། གནས་ཚུལ་གཉིས་པ་དེ་ལས་ཤོག་སྐོར་དེ་རེད་ཤག་འདི་ལས་ཤོག་དེ་ད་རྣམ་པ་ཚོ་ཧ་གོ་གི་རེད། ང་རང་ཚོ་ཚོགས་པའི་གི་ལས་ཤོག་དེ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད། ཚོགས་པ་ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་རེད། དེ་ལ་ཡ་ནི་གཅིག་སི་རི་ཡལ་ནམ་བར་རྒྱག་དགོས་ཡ་ད་དེ་ལ་ཡ་སྟངས་འཛིན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་སྐལ་བཟང་ཚེ་རིང་ལགས་ཀྱིས་གསུངས་སོང་། སྔོན་མ་དེ་བ་ཡིན་ན་ཨ་ནི་ལས་ཤོག་དེ་ཚོ་གཅིག་གི་ད་ལྟ་ད་མི་དེ་འདྲ་ད་རྒྱུན་ལས་དེ་འདྲའི་ནང་ལ་ཡ་ནི་ལས་ཤོག་དེ་འདྲ་མང་པོ་མཐོང་ཡས་ཡོང་ཡས་ད་ག་ཅེ་ན་ལས་ཤོག་རེ་རེ་ལ་ནི་ཨ་རིའི་སྒོར་མོ་ཁྲི་རེ་རེ་དེ་འདྲ་ལེན་བྱས་ནས་འདུག་བེད་སྤྱོད་བཏང་མཁན་དེ་འདྲ་ཡོད་རེད་ཟེར་ནས་དེ་ཐོག་ལ་ཁོ་རང་གིས་ཡང་གནས་ཚུལ་ཞིབ་ཕྲ་གྲ་རྒྱས་པོ་ཞིག་གསུངས་སོང་། འདིའི་ཚན་པ་དེ་ངས་གཤམ་ལ་བཞག་གི་ཡིན། འདི་མ་ཡིན་པའི་ད་ལྟ་ཉི་འབུམ་ཁོ་རང་གིས་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་མི་མང་སྐབས་19་པའི་གི་ད་ལྟ་ལས་ཤོག་སྐོར་དེ་ལ་ཡ་ནི་ཁོ་རང་ཁ་སང་སྐད་ཆ་ཁ་ཤས་ཤིག་གསུངས་སོང་། དེ་ལ་ཡ་སི་རི་ཡལ་ནམ་བར་དང་དེ་འདྲའི་རྩ་བ་ཉིད་ནས་མི་འདུག་གསུངས་སོང་། འདི་ཚོ་ཡ་ནི་བསམ་བློ་བཏང་སོང་ན་དྲང་པོ་མ་རེད་བ། འདི་ཚོ་ཐོག་ལ་ཡ་རྣམ་པ་ཚོ་མཁྱེན་དགོས་ཡ་དཔེ་གལ་ཆེན་པོ་རེད། མི་མང་ཚོ་རེད་བ། ཨ་ནི་འདི་དང་སྦྲགས་ནས་ཁོ་རང་གིས་ཚར་གཅིག་དེ་གསུངས་སོང་བ། ཉི་འབུམ་ལགས་ཀྱིས་ཚོགས་པ་ཁག་གཞན་པ་ཆུང་ཆུང་དེ་འདྲས་ཀྱིས་ད་རྒྱ་གར་ནས་སིང་གར་དེ་འདྲས་སྐད་བཏང་བ་ཡིན་ན་ཁོང་ཚོ་ལ་བི་ཟ་རག་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་གི་ཚོགས་པའི་ངོས་ནས་ཨ་ནི་གཞས་པ་གཞས་མ་ད་ག་འདྲས་སུ་ཅིག་སྐད་བཏང་བ་ཡིན་ན་ཨ་ནི་བི་ཟ་རག་གི་ཡོད་མ་རེད། དེ་རྒྱུ་མཚན་ག་བ་ལ་ཐུག་རེད། ཁོ་རང་གི་གནས་ཚུལ་དེ་སྐད་ཆ་བླངས་སོང་བ། ད་འདི་རྒྱ་ལ་རྒྱབ་ལྗོངས་ཏན་ཏན་ཅིག་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ད་ལྟ་ངས་རྣམ་པ་ཚོ་ལ་ཡ་སྐལ་བཟང་ཚེ་རིང་ལགས་ཀྱིས་ད་ལྟ་འདི་སྐོར་ལ་ག་རེ་གསུངས་པ་འདི་རྣམ་པ་ཚོ་ཚན་པ་དེ་ཅིག་ཉན་དང་རེད་བ། གཉིས་པ་དེ་ལ་ལས་ཤོག་དེ་དཔེ་གལ་ཆེན་པོ་རེད་ད། ལས་ཤོག་གི་ཐོག་ནས་ལས་ཤོག་རེ་རེ་མི་ལ་བཙོང་དུས། ཨ་མི་རི་ཀའི་ཌོ་ལར་ཁྲི་ཁ་ཤས་ཁ་ཤས་ལེན་གི་ཡོད་རེད་ད། ལས་ཤོག་བེད་སྤྱོད་བཏང་ཡག་འདི་ད་ལྟ་མ་རེད། སྔས་མ་ནས་བེད་སྤྱོད་བཏང་གི་ཡོད་རེད། ད་ངས་མིང་འདོན་བྱེད་ཀྱི་མེད། སྔས་མ་ཊེ་ཝེལ་ཨེ་ཇེན་སི་དེ་འདྲའི་ནང་ལ་དགོན་སྡེ་ཁག་དང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཚང་མས་ཀྱི་དམ་ཕྲུག་དང་ལས་ཤོག་འདུག་ཟེར་མི་གིས་ཤེས་ཀྱི་འདུག་བ། དེ་ཨ་མི་རི་ཀར་འགྲོ་དུས་རྒྱབ་གཉེར་སོན་རྫུན་མ་སྤྲད་ནས། ཨ་མི་རི་ཀ་གཅིག་པོ་མ་རེད། ད་ཡུ་རོབ་ཀེ་ན་ཌ་ག་བ་ཡིན་པ་ཡིན་ནའི། ད་དེ་ག་ནང་བཞིན་སྔས་མ་ད་ལྟ་དེ་ཅིག་གི་2020་གི་འོས་བསྡུའི་སྐབས་དུ་བ་ཅིག་ལ་ད་ལྟ་སྔས་མ་དེ་གར་སང་ཅིག་གི་དཀར་དར་སྤྲུལ་སྐུའི་མག་པ་ཡིན་ན་ཟེར་རེད་བྱས་ནས་ཁོ་རང་གིས་འགྲེལ་བཤད་རྒྱག་གི་འདུག་བ། ཁོ་རང་གི་ནང་དུ་སུའི་ནང་དབང་བ་ཡིན་ན་ནང་དུ་ཚོ་དབང་བྱེད་དུས་ཙམ་མེད་ཨེ་ནི་ཧ་ལས་སོང་ད་ཁོང་། ཕ་གི་ནང་ལ་པུ་ར་ལས་ཤོག་ད་ལས་ཤོག་མང་པོ་ཞེ་པོ་ཅིག་དང་དམ་ཕྲུག་མང་པོ་ཞེ་པོ་ཞིག་འདུག་ཟེར་གི་འདུག་བ། ད་འདི་གས་ཁོ་རང་གི་འདིའི་ནང་ལ་བསྡད་མཁན་འདི་གི་སྒྲུང་རྫུན་མ་བཟོས་བྱས་ནས་ཨེ་ནི་ཕ་གི་ཕྱི་རྒྱལ་བཏང་གི་ཡོད་རེད། མི་བཏང་གི་ཡོད་ས་རེད། བྱས་ནས་འདི་ཚོ་ཚོང་རྙིང་པ་རེད་ད། ད་ལྟ་ཡང་ཚོང་བརྒྱབ་ནས་པེ་ཤག་མང་པོ་བཟོས་ཐུབ་ཀྱི་ཡོད་རེད། འདི་ཡིན་དུས་ལས་ཤོག་འདི་ཉི་འབུམ་གྱིས་ལབ་པ་དེ་ང་100%་རྒྱབ་སྐྱོར་ཡོད། ག་རེ་ཟེར་ན་ང་ཡང་ད་དེ་ཝ་ཤིང་ཊོན་ཌི་སི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོ་བཞི་བྱས་པ་རེད། དཔྱ་ཁྲལ་གྱི་ ལས་ཀ་ལོ་གཉིས་ད་ཁོང་ཚོའི་དང་བླངས་བྱེད་རོགས་བྱས་པ་ཡིན། འདི་ཡིན་དུས་ང་ཚོ་ཡིན་པ་ཡིན་ནའི་དེ་ཚོ་བདག་པོ་ཞེ་པོ་ཅིག་རྒྱག་དགོས་རེད། རྣམ་པ་ཚོ་ཡིན་པ་ཡིན་ན་ང་ཚོ་ཆུང་ཆུང་རེད། རྣམ་པ་ཚོ་ཕ་གའི་སི་རི་ཡལ་དེ་ཚོ་བཟོས་ནས་ལས་ཤོག་དེ་ཚོ་སི་རི་ཡལ་བཟོས་དེ་ཚོ་ཡིན་ནའི་དྲུང་ཆེ་ད་དེ་འདྲ་དྲག་ལྡན་དགོངས་པ་ཞུས་ཚར་རེད་མ་གཏོགས་དྲུང་ཆེ་དེ་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། ལས་ཤོག་དང་དེ་ཚོ་བདག་པོ་རྒྱག་ཡ་དེ་དྲུང་ཆེ་རྒྱག་དགོས་ཡོད་རེད་ད། དེ་ཚོ་ཕར་སི་རི་ཡལ་ནམ་བར་བཟོས་གཙང་མ་ཡག་པོ་བཟོས། དེ་གཅིག་བྱས། འདི་རྗེས་ལ་ཨ་ནི་དོན་ཚན་གསུམ་པ་འདི་ད་ལྟ་བསྟན་འཛིན་ཉི་འབུམ་གྱི་ད་ལྟ་ལས་ཀ་གི་ད་ལྟ་ཀེ་ཞུ་ཨལ་འདི་སྐོར་ལ་རེད། འདི་སྐོར་ལ་ཡི་ད་ལྟ་སྐལ་བཟང་ཚེ་རིང་ལགས་ཀྱིས་ཧང་སང་ཡ་དཔེ་ཡག་པོ་གསུངས་ཤག་ཨ་ནི་འདི་ངེད་ཀྱིས་དངོས་གནས་རེད་བསམ། ག་ཅི་ལབ་ན་ཁོ་རང་གི་ད་འདི་ཁ་ནང་ན་ཁོ་རང་གི་བི་ལོག་ནང་ལ་མང་པོ་གསུངས་ཚར་རེད། ག་ཡིན་ཟེར་ན་ད་ལྟ། ཕ་གའི་ཚོགས་ཁང་ལ་ཡ་ག་ལ་ཌི་ནར་འགྲོ་བཞིན་པའི་སྐབས་ལ་ཡ་ཨ་ནི། དགོང་དག་ཕྱག་ལས་གནང་ལས་ཀ་བྱས་ཡར་མར་བྱེད་ཆུ་བར་ཆུ་ཚོད་དང་པོ་ལ་པར་ཊི་དང་པོ་གཉིས་པ་ལ་པར་ཊི་རྫོགས་པ་ཡིན་ན་ཡར་མར་གཙང་མ་བཟོས་ཨེ་འདྲས་བྱས་ནས་ཆུ་ཚོད་4་པ་5་པ་འགོར་འགྲོ་གི་རེད། ཨ་ནི་འདི་སང་ཉིན་དེ་ཁོ་རང་ལ་ཡ་ཨ་ནི། ཨི་ཝེན་ཊི་ཡོད་པ་ཡིན་ན་དེ་ལ་མི་ག་འདྲས་ཡོང་ཐུབ་ཀྱི་རེད། ཡིན་ན་ཡང་ཁོ་རང་ག་རེ་ལབ་སོང་ལབ་ན་སྐབས་དེ་དུས་ཨི་ཝེན་ཊི་དེ་མེད་པ་ཁོ་རང་ཧ་གོ་གི་ཡོད། གལ་སྲིད་ཨི་ཝེན་ཊི་དེ་འདྲས་ཅིག་ཡོད་པ་ཡིན་ན་ང་ཏན་ཏན་དེ་ལ་སླེབས་ཡོད་རེད། ག་རེ་བྱས་ལབ་ན་ལིསི་ནང་ལ་འདི་ཉི་མ་ཨི་ཝེན་ཊི་ཁོ་རང་ཡོད་མ་རེད། དེ་འདྲས་ཀྱི་ཨ་ནི་སྐབས་19་པའི་གི་ད་ལྟ་རྒྱུན་ལས་ཁོ་རང་ཚོ་གི་ནག་ཉེས་བཙུགས་བྱས་ནས་ཁོ་རང་ལ་ཡ་དེ་འདྲས་བི་ལེམ་བྱེད་ཀྱི་ཡོད་རེད་བ། ཨ་ནི་འདི་ཐོག་ལ་ད་ལྟ་ཡང་སྐལ་བཟང་ཚེ་རིང་ལགས་ཀྱིས་གསལ་བཤད་དཔེ་ཡག་པོ་སྐྱོན་གྱི་འདུག་དེ་ཡས་རྣམ་པ་ཚོ་གཤམ་ལ་གཟིགས་དང་རེད་བ། གཉིས་པ་དེ་ལ་ཁྱེད་རང་ཚོས་ཀྱི་ཅིག་ཉི་འབུམ་གྱི་ཕ་གི་ཡིན་ནའི་སུ་ཡིན་ནའི་དུས་ཚོད་སླེབས་ཀྱི་མི་འདུག་ཟེར་གྱི་འདུག་བ། ད་འདི་ང་ལ་ཉམས་མྱོང་ཡོད་ད། ད་ཉི་འབུམ་ལ་ཁོ་རང་གླ་ཆ་སྤྲད་ཀྱི་ཡོད་ཀྱི་རེད་དེ་ཡིན་པ་ཡིན་ནའི་ཁོ་རང་ཟེར་གྱི་འདུག་བ། ང་དུས་ཚོད་དེ་ནས་འདི་བར་དུ་རེད། དགོང་དག་ཆུ་ཚོད་8་པ་9་པ་བར་དུ་རེད་དེ། 11 12 དང་པོ་གཉིས་པ་ལྷག་གི་འདུག་ཁང་པ་གཙང་མ་བཟོ་ཡ་འདི་མི་ལེན་ཡ་དེ་ཚོ་ཚང་མ་ཡང་ཁོ་མི། 500 600 1000 200 300 པར་ཊི་བཏང་འགྲོ་དུས་ག་ཚོད་ཚོར་པོ་བཟོ་གི་རེད། དེ་ཚོ་ཚང་མ་གཙང་མ་བཟོ་དགོས་རེད་བ། ད་རེ་རེ་གཉིས་རེ་ཅ་ལག་ལེན་དགོས་རེད་བ། འདི་ཡིན་དུས་དེ་ཚོ་ཡང་བསམ་བློ་བཏང་ནས་ཨན་ཌར་སི་ཊེན་ཌི་བྱས་ནས་ཁོ་སྙིང་རྗེ་ཞོགས་ཀས་ཆུ་ཚོད་2་ལེ་ཊི་སླེབས་པ་ཡིན་ནའི་དགོང་དག་དཀའ་ལས་ག་ཚོད་ཡོད་རེད། གླ་ཆ་དེ་ཁོ་རང་ལ་ད་ལྟ་གླ་ཆ་སྤྲད་ཡ་དེ་ཅིག་ཕ་གི་ཁོ་རང་ལ་འདང་ངེས་ཤེས་པའི་གླ་ཆ་ཆེན་པོ་དེ་འདྲས་ཡོད་པ་ཡིན་ན་ཁྱོད་གླ་ཆ་ཆེན་པོ་དེ་འདྲས་ཡོད་པ་ཟེར་ཡ་ཅིག་ཡོད་རེད་བ། གླ་ཆ་དེ་ག་ཚོད་སྤྲད་ཀྱི་ཡོད་མེད་མ་ཤེས། ང་ཚོ་གཅིག་གིས་ཕ་གི་བསམ་བློ་བཏང་དགོས་རེད་བ་ད། ཨེ་ནི་ཕ་གི་དཔེར་ན་ད་བཟོ་གྲྭ་འདྲ་པོ་ཅིག་ཡིན་པ་ཡིན་ན་ཆུ་ཚོད་8་པ་ལ་ཐག་ཟིན་ཡོང་ཕ་གི་ཨེན་ཊི་བྱས་ཀམ་པུ་ཊར་ཨེན་ཊི་བྱས། ཨེ་ནི་ཆུ་ཚོད་4་པ་ལ་ཐག་ཟིན་མ་ཐོན་འགྲོ་གི་རེད་བ། རྗེས་ལ་ག་རེ་བྱས་ན་བྱེད། Who care? ང་དུས་ཚོད་ཆུ་ཚོད་8་ལས་ཀ་བྱས་ཚར་རེད་བ། ད་དེ་འདྲས་མ་རེད་བ། མ་གི་སྤྱི་མཐུན་ཚོགས་པ་ཟེར་ཁོ་ཀོ་མུ་ནི་ཊི་སེན་ཊར་ཡིན་དུས་ལས་ཀ་མང་པོ་བྱེད་དགོས་ཡོད་རེད་བ། ང་ཚོ་དེ་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ནང་ལས་ཀ་བྱེད་དུས་ང་ཚོ་ཡིན་ནའི་ཅིག་འཚམས་འདྲི་སླེབས་ཀྱི་ཡོད་རེད། འཚམས་འདྲི་སླེབས་ཐུབ་ཀྱི་ཡོད་མ་རེད། སླེབས་པའི་སྐབས་ལ་ཧུར་ཐག་འབད་ཐག་བྱེད་དགོས་རེད། ཉིན་མཚན་མེད་པར་ལས་ཀ་བྱེད་དགོས་རེད། དཔེར་ན་ང་འདྲ་པོ་ཅིག་ཡིན་ན་ཡ་གི་ཅིག་ང་ཚོ་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པའི་ཞི་བའི་གཟེངས་རྟགས་ལ་སོགས་པ་འདི་འདྲའི་གི་མཛད་སྒོ་མཐོ་རུ་འདི་འདྲའི་སྐབས་ལ་ཡིན་ནའི་དཔྱ་ཁྲལ་གྱི་ཕ་གི་ཐེལ་ཙེ་དང་དམ་ཕྲུག་དང་དེབ་དེ་ཚོ་འཁྱེར་བྱས་གཞས་འཁྲབ་སྐྱིད་པོ་བྱས་བསྡད་ཡ་ཡོད་མ་རེད། དཔྱ་ཁྲལ་དང་བསྡུས་བྱས་ནས་བྱེད་ཀྱི་ཡོད་པ་འདི་ག་རེ་བྱས་ནས་སོ་སོའི་དང་བླངས་ལས་འགན་སོ་སོས་ཀྱི་ད་བྱེད་རོགས་བྱེད་ལབ་ནས་འདི་ལ་ཡ་སོ་སོས་ཀྱི་ལྷག་བསམ་རྣམ་པར་དག་པའི་ཐོག་ནས་སྤྱི་ལ་ཕན་ན་དཔྱ་ཁྲལ་འདི་གལ་ཆེན་པོ་རེད་བསམ་ནས་སོ་སོའི་ངོས་ནས་ཆོད་སེམས་བརྟན་པོ་བྱས་ནས་སོ་སོས་ཀྱི་དང་སུ་བླང་རྒྱུ་བླང་རྒྱུ་རེད་བ། དཔེར་ན་གྲྭ་པ་འདྲ་པོ་ཅིག་ཡིན་པ་ཡིན་ན་སོ་སོས་གྲྭ་པ་བྱེད་དུས་ད་དཀའ་བ་སྤྱད་དགོས་རེད་བ། ཆོས་བྱེད་དགོས་རེད། ཞོགས་ཀས་ལངས་ནས་ཕ་གིའི་ག་རེ་ཟེར་དགོས་རེད། ཁ་འདོན་དགེ་སྦྱོར་དང་ཚོགས་ཚོགས་ཁ་འགྲོ་དགོས་རེད། འདི་ཡིན་དུས་ད་སོ་སོས་ཀྱི་མི་13་འདི་གི་དང་བླངས་ལས་ཕ་གིའི་དམག་དུ་མ་སོང་མེ་མདའ་ཟེར་འདུག་བ། ང་བྱེད་ཀྱི་ངས་ཞེ་པོ་བཏང་རྒྱུ་ཡོད་བྱེད་རྒྱུ་ཡོད། འདི་ཡིན་དུས་དེ་དགོངས་པ་བཞེས་དགོས་རེད་བ་ད། ཨ་ནི་སྙིང་རྗེ་དེ་མི་གཅིག་ལ་དཔེ་དེ་སྐད་ཅོར་དང་ཚོ་ཙིར་ད་བཏང་ཞེ་པོ་བྱས། ད་དེའི་རྗེས་ལ་ཆ་ཚང་ཁྱེར་ཟེར་དུས་སྤྲད་ཡ་མི་འདུག་བ། བྱས་ཙང་ད་འདི་ཚོ་ངས་མཐོང་བ་འདི་རེད་ད། ད་ངས་ད་ལྟ་ག་རེ་ཞུ་དགོས་རེད་ཟེར་ན། ད་རྣམ་པ་ཚོ་བཀའ་མོལ་གནང་ཡ་དཔེ་གལ་ཆེན་པོ་འདུག་ང་ཚོ་ད་རྒྱ་ཆེའི་མང་ཚོགས་བོད་པ་འདི་གས་དངོས་གནས་སྐྱིད་པོ་བྱས་ནས་བཞག་ན་ཡག་པོ་འདུག་ད་འདི་འདྲའི་མང་པོ་མཐོང་ཡོང་དུས་སེམས་པ་སྐྱིད་པོ་མི་འདུག་བ། སྡིག་པ་ཞེ་པོ་བསགས་ཀྱི་འདུག་བྱས་ཙང་ད་འདི་ཚོ་དགོངས་པ་ལ་བཞེས་བྱས་ནས་ད་གང་བྱས། ཁྱེད་རང་ཚོ་རྒྱུན་ལས་12་ཡོད་རེད། གྲགས་ལྡན་ཁོ་རང་དགོངས་པ་ཞུས་ནས་མི་མང་ནང་ལ་ཕེབས། མི་མང་གི་བྱ་བ་རྣམས་བྱེད་སྒོ་རྣམ་གསུམ་ཚང་མ་བྱས་ཚར་དུས་རྣམ་པ་ཚོས་ཀྱི་ཡར་གླེང་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། གཅིག་རེད། གཉིས་པ་དེ་ལ་ད་རྣམ་པ་ཚོས་ཀྱི་ཉི་འབུམ་གྱི་གནས་སྟངས་དེ་ཐག་གཅོད་གནང་གི་མེད་གསུངས་པ་ཡིན་ན། ནིའུ་ཡོག་མི་མང་ཚོས་དགོངས་པ་བཞེས་བྱས་ནས་དགོངས་པ་ཞུ་དགོས་རེད། ཉི་འབུམ་ཁོ་རང་ཁོ་རང་ད་ག་བ་ལ་སྐད་ཆ་བཤད་དགོས་ན་ཁོ་རང་བཤད་ཀྱི་རེད། རྣམ་པ་ཚོས་ད་ང་ཚོ་དགོངས་པ་ཞུས་པ་ཡིན་ལབ་བྱས་ད་ག་རང་ལ་ད་གཙང་མ་ཆགས་ཚར་བ་རེད། ད་འདི་སྐུ་མཁྱེན་གང་བྱས་གང་མགྱོགས་མགྱོགས་བྱས། གཅིག་འདི་རེད། མཐའ་དོན་དེ་ལ་ཁོ་རང་གིས་ག་རེ་ཡག་པོ་གསུངས་ལབ་པ་ཡིན་ན། ད་སྐུ་ཚབ་དོན་གཅོད་ཐོག་ལ་འབོད་སྐུལ་ཞུས་སོང་བ། སྐུ་ཚབ་དོན་གཅོད་དེ་ཚོ་ད་ཕ་གི་ལ་ཨ་རི་དང་ནིའུ་ཡོག་དང་ནིའུ་ཇར་སི་དང་ཚོགས་པ་དཔེ་ཆེན་པོ་རེད་བ། ཕ་གི་ལ་སྐུ་ཚབ་དོན་གཅོད་ཡོད་རེད་བ། ད་བསྟན་འཛིན་ཉི་འབུམ་གྱི་གནས་ཚུལ་དེ་འདྲས་ཅིག་ཆགས་དུས་ཙམ་པ་ལ་ཡ་དངོས་གནས་བྱས་ན་ད་ཕ་གི་ནིའུ་ཇར་སི་དང་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་འདི་ཐག་གཅོད་ཐུབ་ཀྱི་མེད་དུས། ཨ་ནི་དེ་ལ་ཡ་ད་དོན་གཅོད་བརྒྱུད་ནས་ད་དེ་ལ་ཡ་ཐེ་ཇུས་བྱས་བྱས་ནས་འདི་ཐོག་ལ་ཡ་གཙང་མ་ཅིག་བཟོ་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་ཨ་ལན་ད་ལན་མི་འདུག་གསུང་གི་འདུག་བ། ཨ་ནི་ཁོ་རང་གིས་ད་ལྟ་ཁ་ཐུག་དེ་ལ་ཞལ་པར་ཕུལ་བྱས་ནས་ཨ་ནི་དོན་གཅོད་ལ་བཀའ་འདྲི་གནང་གི་ཡིན་གསུང་གི་འདུག་བ། ད་འདི་དོན་གཅོད་གཅིག་པུ་མ་རེད། ད་ང་རང་ཚོ་འདུག་སྤྱི་པ་ལ་ཡ་དེ་འདྲའི་ཅིག་གནས་སྟངས་ཅིག་ཆགས་དུས་ཙམ་པ་ལ་ཡ་མི་མང་རེ་རེ་ངོ་རེ་གིས་ཨ་ནི་འདི་ལས་འགན་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་མི་མང་ཚོ་ཡིན་ན་དངོས་གནས་ད་འདི་སྐབས་ལ་དོན་གཅོད་ཀྱིས་ཅིག་གི་ཨ་ལན་ད་ལན་མ་བྱས་ན་མི་མང་ཚོ་ངོས་ནས་ཞལ་པར་ཕུལ་བྱས་ནས་གནས་སྟངས་དེ་འདྲས་ཅིག་ཆགས་འདུག་ད། དེ་ལ་ཡ་ཁྱེད་རང་ཚོ་གིས་ཅིག་ཐུགས་བསམ་བཞེས་བྱས་ནས་འདི་བྱེད་འདི་གལ་ཆེན་པོ་རེད། ད་ཁ་ཆེན་དོན་གཅོད་ལ་ཡ་ཕ་གིར་ཕྱག་དངུལ་སྤྲད་བྱས་ནས་ཕ་གི་ལ་བཞག་ཡོད་རེད་བ། ཁོང་ཚོ་ཕྱག་ལས་གནང་ཡ་ཆེད་དུ། འདི་ཐོག་ལ་ཡ་ནི་ད་ལྟ་སྐལ་བཟང་ཚེ་རིང་ལགས་ཀྱིས་ཟབ་ཞིང་རྒྱས་པ་གསུང་གི་འདུག་རྣམ་པ་ཚོ་འདི་ཡ་གཤམ་ལ་ངེད་ཀྱི་ཚན་པ་འདི་བཞག་ཡོད་རེད་བ། དེ་ལ་ཅིག་ཉན་དང་། ད་གཉིས་པ་དེ་ལ། ད་ད་ལྟ་སྐུ་ཚབ་དོན་གཅོད་ནང་ལ་ང་རང་ཚོ་བོད་རིགས་འབྲེལ་མཐུད་ཀུན་དགའ་བཀྲ་ཤིས་ཡོད་རེད་བ། ད་རྣམ་པ་ཚོས་མི་12་འདི་བྱེད་མ་ཐུབ་ན་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས། ཨེ་ནས་ཕ་གིའི་ཉི་འབུམ་ཁོ་རང་མཉམ་དུ་ཡང་རོགས་པ་ཡང་འགའ་ཤས་ཤིག་དགོས་འདུག་བྱས། ཨེ་ནས་ཕ་གིའི་གཙང་མ་བཟོས་ན། འདི་མེད་ན་ད་ཀུན་དགའ་བཀྲ་ཤིས་ལགས་ཀྱིས་ང་ཚོ་འབྲེལ་མཐུད་བྱས། ག་རེ་འབྲེལ་མཐུད་གནང་དགོས་རེད། སྐུ་ཚབ་དོན་གཅོད་ནང་ལ་ཡང་མི་མང་འཛུལ་ཡོང་དུས་ནས་ཚིག་གཅིག་གསུང་གི་མི་འདུག་ད་ད་ལྟ་དེ་ལ་ནིའུ་ཡོག་ནང་གནས་ཚུལ་ད་ག་ཛ་དྲག་པོ་ཆགས་བསྡད་ཡོད་རེད། ད་རྦད་དེ་ང་ཚོ་རྒྱ་ཆེའི་མང་ཚོགས། བོད་ཕྱི་ནང་གཉིས་ཀྱི་རྒྱ་ཆེའི་མང་ཚོགས་ད་དེ་འདྲའི་བརྙན་ཐུང་མཐོང་བསྡད་མཁན་ཚོ་ཚང་མ་མ་སྐྱིད་པ་ཆགས་འགྲོ་གི་འདུག་ཆོས་བྱེད་མཁན་དགེ་འདུན་པ་ཚོ་ཡང་སེམས་པ་འཁྲུག་ང་ཚོ་མི་མང་ཡང་སེམས་པ་དཀའ་ལས་ཁག་ལས་ཀ་བྱས་ནས་དཀའ་ལས་ཁག་ནང་ལ་སླེབས་ཡང་སེམས་པ་མ་སྐྱིད་པ་ཆགས། ད་ཕན་ཐོགས་ག་རེ་ཡོད་རེད། བཀའ་མོལ་གནང་དང་། ད་མགྱོགས་སུ་མགྱོགས་སུ་བཀའ་མོལ་གནང་དང་། ཐག་ཆད་འགྲོ་གི། ཐག་ཆོད་ན་ཨེ་ནི་ཚེ་གཙང་མ་ཆགས་ཚར། ད་འདི་གནང་ཐུབ་ཀྱི་མེད་ན་དགོངས་པ་ཞུས། འོ་ད་ག་རེད། ད་ང་ཡིན་པ་ཡིན་ནའི་སྐད་ཆ་འདི་འདྲས་ཅིག་མ་བཤད་ན་བསམས་སོང་། ད་ཡིན་པ་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། བཤད་མཁན་འགའ་ཤས་འགའ་ཤས་ད་འདུག་སྟེ། ད་མ་བཤད་པ་ཡིན་ན་འགྲིག་གི་མི་འདུག་ཨ། གཅིག་དེ་རེད། ད་ང་ཚོའི་སྤྱི་འཐུས་གཉིས་འདི་ག་རེ་བྱས་རེད། ད་དེ་ཡོད་པ། ང་ཚོའི་ད་ལྟ་དོན་གྲུབ་ཚེ་རིང་ལགས། མཚན་ང་ཚོས་ཡང་ཁོ་རང་དོན་གྲུབ་ཀིར་ཀིར་ཟེར་གི་རེད། ཨེ་ནི་ག་རེ་བསྟན་འཛིན་ག་རེ་འཇིགས་མེད། ད་ག་པར་འགྲོ་རེད། བྱང་ཨ་རིའི་གི་མི་མང་གི་སྤྱི་འཐུས་ཡིན་དུས། མི་མང་ནང་ལ་དཀའ་ངལ་བྱུང་། ཚོགས་པའི་ནང་ལ་དཀའ་ངལ་བྱུང་དུས་ཁོང་རྣམ་པ་ཚོས་གི་འབྲེལ་བ་བྱས། ཨི་མེལ་བཏང་། དེ་ནས་བརླག་ཁག་གི་མེད་ན་ད་ལྟའི་གནས་སྟངས་འདྲ་པོ་ཡིན་པ་ཡིན་ན་ཚུར་ཕེབས། ད་ཕ་གིའི་ཡར་མར་གནམ་གྲུ་ཕེབས་ཡ་དེ་གའི་ནི་དངུལ་རྩིས་བཀའ་འཁྲོལ་ཕ་གིའི་ཆོག་མཆན་གནང་སོང་བ། སྦ་ཁུག་དཀྲུག་མི་དགོས་བྱས། དངོས་གནས་བྱས་ན་ད་ང་འདྲ་པོ་ཅིག་སྤྱི་འཐུས་ལངས་པ་ཡིན་ན། ང་དང་བླངས་ཡིན། ངའི་མི་མང་རྒྱ་ཆེ་མང་ཚོགས་དང་ཨེ་ནས་ཅིག་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ། བོད་མིའི་རྩ་དོན་དོན་དག་ལ་ང་ལངས་ཀྱི་ཡིན། ང་ལ་འོས་ཤོག་སྤྲད་རོགས་བྱེད་ཟེར་དུས་ང་འོས་ཐོབ་པ་ཡིན་ན་ད་ངས་ཀྱི་ཏོག་ཙམ་བློས་བཏང་དགོས་རེད་བ། ད་ཡིན་པ་ཡིན་ནའི་འདི་གའི་དངུལ་རྩིས་སོ་སོ་ལ་དགོས་ཡ་འདི་གའི་ཆ་ཚང་དངུལ་རྩིས་བཀའ་འཁྲོལ་ཞུས་ཚར་བ་རེད། ད་ཡུ་རོབ་དང་འདི་གའི་ཆ་ཚང་གི་རུབ་རུབ་བྱས་ནས་སྐད་བརྒྱབ་སོང་བ་གྲོས་ཚོགས་ནང་ལ། ད་ཕྱག་ལས་གནང་དང་། བསྟན་འཛིན་འཇིགས་མེད་ལགས་ག་པར་བཞུགས་ཡོད། དོན་གྲུབ་ཚེ་རིང་ལགས་ག་པར་བཞུགས་ཡོད། ད་ཕེབས་ཤོག་མ་གི་ནིའུ་ཡོག་ལ། ནིའུ་ཡོག་ལ་ཕེབས་བྱས་གཙང་མ་བཟོ་རོགས་གནང་། ད་མིང་འཁྱེར་བྱས་འདུག་བཞུགས་བསྡད་པ་ཡིན་ན་ཨེ་ནི་ག་འདྲས་ཟེར། ལས་རྒྱུ་འབྲས་འགྲིག་མ་རེད་པ། འདི་རྒྱལ་བ་རིན་པོ་ཆེ་ལ་དབུ་སྐོར་འགྲོ་གི་འདུག་བ། ད་དུང་ད་ལྟ་ང་ཚོའི་མི་འགའ་ཤས་ཀྱིས་བཤད་ཀྱི་འདུག་བ། ཆོས་ལུགས་ཀྱི་སྤྱི་འཐུས་དགོས་མི་འདུག་ང་ཚོ་བྱང་ཨ་རི་ནས་སྤྱི་འཐུས་མང་རུ་བཏང་དགོས་ཡོད་ཟེར། ག་རེ་བྱས། ད་མང་རུ་བཏང་ནས་ད་གོ་རྒྱུ་ཚོར་རྒྱུ་མེད་ན་མང་རུ་བཏང་ནས་ག་རེ་བྱེད་ཡ། ད་ཁོང་རྣམ་པ་ཚོ་ལ་ད་དངོས་གནས་ས་གནས་ག་པར་བཞུགས་པ་ཡིན་ནའི་སྤྱི་འཐུས་རེད། ད་Member of Parliament རེད་བྱས་ནས་ཨེ་ནི་ཕ་གིར་ཅིག་བསྡད་ས་དེ་ཚོའི་སྒོ་འདྲ་པོ་ཅིག་ལ་བསྡད། ཨེ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཡོག་ལ་ཕེབས་སོང་ཟེར་དུས་ཡ་གི་ཚོ་བསྡད་ས་དང་ཚོ་བཞག་ཡ་གི་དང་ཚོ་བཅར། ཨེ་ནི་Member of Parliament བྱས་རྫིག་པོ་འདྲ་བྱས་བསྡད་བྱས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ལས་ཀ་བྱེད་དགོས་རེད། ཡོང་དགོས་རེད། ད་སྐད་ཆ་བཤད་དགོས་རེད། དྲང་པོ་བྱེད་དགོས་རེད་ད། གཙང་མ་བཟོ་དགོས་རེད། ང་ཚོ་བོད་པ་འདི་གའི་སེམས་པ་སྐྱིད་པོ་བྱས་བཞག་ད་ད། ག་བ་ཡོད་ད་རྣམ་པ་ཚོ། ད་ཀུན་དགའ་བཀྲ་ཤིས་ནམ་རྒྱུན་དཔེ་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་ཕ་གི་ཅིག་ཚོགས་འདུ་ད་ག་བ་ཡིན་པ་ཡིན་ན་ཡི་གེ་སྒང་དེ་ལ་དེ་མགོ་སྐོར་ཆེན་པོ་ཞིག་བཏང་བསྡད་ཀྱི་འདུག་བ། ད་མར་བབས་ནས་སྐད་ཆ་བཤད་ན། ད་དེ་འདྲས་ཁྱོན་ནས་མ་གནང་། ད་ད་ལྟ་ངས་ཀྱི་དེ་སྐད་ཆ་དེ་བཤད་ཚར་བ་ཡིན་ན། ངས་སྐུ་ཚབ་དོན་གཅོད་ལ་ཞལ་པར་ཕུལ་ཡ་ཡིན། སྐུ་ངོ་རྣམ་རྒྱལ་ལགས་ལ། ད་ཅི་ངས་ཅིག་ཞལ་པར་ཕུལ་བ་ཡིན། མཐུད་མ་སོང་། ད་ད་ལྟ་ངས་ཞལ་པར་ཅིག་ཕུལ་བྱས་ནས་ང་རང་རང་གི་མ་བསྐུལ་དང་བླངས་ཐོག་ནས་ཐུགས་རྗེ་གཟིགས། ད་ནིའུ་ཡོག་གི་གནས་ཚུལ་དེ་གཙང་མ་བཟོ་རོགས་བྱེད། ཨེ་ནི་ཉི་འབུམ་ལ་ཕ་གིར་སྐད་ཆ་བཤད་ཡ་གོ་སྐབས་ཅིག་སྤྲད་རོགས་བྱེད། ང་ད་ལྟ་ཁྱེད་རང་ཚོ་རྒྱུན་ལས་13ཡིན་ནའི་རེད། ཨེ་ནི་ད་ག་ནང་བཞིན་ཉི་འབུམ་ཡིན་ནའི་རེད། ཁ་སང་འདུག་བ་ལ་སྐད་ཆ་བཤད་བསྡད་མཁན་དེ་འདྲས་འདུག་བ། སུ་གང་ངོ་ཤེས་ཀྱི་མེད། ད་སྐད་ཆ་བཤད་ཁོ་ན་མ་མྱོང་། ད་ཁོ་ཚོས་ང་མཐོང་ཡོད་ཀྱི་རེད། ང་སྔས་མ་རྡ་རམ་ས་ལ་ཡིན་ན་ཡང་ལས་ཀ་མང་པོ་བྱས་ཙང་ང་མཐོང་ཡོད་རེད། ངོ་ཤེས་ཀྱི་ཡོད་ཀྱི་རེད། ངས་ཁྱོན་ནས་ད་ལྟ་ཞལ་རས་དེ་ཚོ་ཡག་པོ་མཇལ་མ་སོང་། ཁ་སང་པར་ནང་ལ། ཁྱོན་ནས་ངོ་ཤེས་ཀྱི་མི་འདུག་ཚོགས་གཙོ་ནི་ད་ལྟ་ངོ་ཤེས་ཀྱི་མི་འདུག་ཚོགས་གཙོ་གཞོན་པ་དེ་ནི་ད་ཅི་ངས་འགྲེལ་བཤད་ཞུས་ཡིན་པ། ད་ཟློས་གར་བུ་མོ་འདི་འདུག་ཟློས་གར་བུ་མོ་འདི་སྔས་མ་ང་ཚོ་ཡ་གི་བོད་གཞུང་ཟློས་གར་གྱི་རེད་བ། འོ་འདི་ཡིན་དུས་ད་ད་ལྟ་ཁྱེད་རང་ཚོ་རྒྱུན་ལས་13གྱི་ནང་ལ་ཡིན་ནའི་དངོས་གནས་དྲང་པོ་བྱེད་དགོས་རེད། ད་དྲང་པོ་མ་བྱས་ན་མར་12ནང་ལ་དྲང་པོ་བྱེད་དགོས་རེད་མ་གཏོགས། ད་རེས་ཉི་འབུམ་ཕུད་རེད། ཉི་མ་གཅིག་དཔེར་ན་ད་ལྟ་ང་ཚོ་ད་བུ་མོ་གཅིག་མ་གཏོགས་མི་འདུག་དཔེ་འདྲ་བཞག་པ་ཡིན་ན་ཟློས་གར་གྱི་བུ་མོ་དེ་ཕུད་པ་ཡིན་ན། རྒྱུ་མཚན་མེད་ནས་ཕུད་པ་ཡིན་ན་ད་ག་འདྲས་སྲིད། ད་ཡང་སྐད་ཆ་ཉན་གྱི་མ་རེད་བ་ད། ཉི་མ་གཅིག་ཚོགས་གཙོ་ཕུད་པ་ཡིན་ན། སྐལ་བཟང་ཚེ་རིང་ཕུད་པ་ཡིན་ན། སྐལ་བཟང་ཚེ་རིང་ཁ་ཁ་བསྡད་ཀྱི་རེད་བས། ཚོགས་གཙོ་གཞོན་པ་ཕུད་ན་ཁ་ཁ་བསྡད་ཀྱི་རེད་བས། ད་འདི་གཞན་དག་མི་རྒྱུན་ལས་འདི་གའི་མིང་ཤེས་ཀྱི་མི་འདུག་བ། སུ་གང་ཁ་ཁ་བསྡད་ཀྱི་མ་རེད་བ་ད། རྒྱུ་མཚན་གོ་ཡོད་ཟེར་གྱི་རེད་བ། འདི་ང་ཚོ་བོད་པའི་དཔེ་ཅིག་ཡོད་ད། རང་ས་མི་མི་ས་རང་ཟེར་གྱི་རེད། ཁྱེད་རང་ཚོ་མང་ཆེ་TCVརེད་ཟེར་གྱི་འདུག་བ། TCVཡིན་ན་TCVགི་དམ་བཅའ་ག་རེ་ཡོད་རེད། རང་ལས་གཞན་གཅེས་ཟེར་དགོས་རེད། སོ་སོ་ལས་མི་གཞན་དག་དེ་གལ་ཆེ་བརྩི་དགོས་རེད་བ། ཨ་མ་ལྷ་ལྕམ་སྐུ་ཞབས་ཕེབས་དུས་ཞེ་པོ་ཅིག་ཡིན། ང་ཚོ་TCVབཞིན་ཞལ་འདེབས་བསྡུས་ཨེ་ནས་ཞེ་པོ་ཅིག་ཡིན་ཟེར་བྱས། དམ་བཅའ་དེ་རྐང་པའི་འོག་རྡོག་རྫིས་བཏང་བཞག་ན་ཡག་པོ་ཡོད་མ་རེད་བ། དམ་བཅའ་དེ་རང་ལས་གཞན་གཅེས་ཟེར་དེ་རེད་བ། དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་དགོངས་པ་བཞེས་དགོས་ཡོད་རེད། ད་ལྟ་ཉི་འབུམ་ལ་གནས་ཚུལ་དེ་ཆགས་ཀྱི་ཡོད་རེད། ཉི་མ་གཅིག་ཁྱེད་རང་ཚོའི་སྐད་འཁོར་ནང་ནས་ཕུད་སྲིད་པ་རེད་ད། མཐོ་ཤོས་ཚོགས་གཙོ་རེད། ཚོགས་གཙོ་ཡན་ཆད་ཕུད་སྲིད་པ་རེད། མི་10ཁ་མཐུན་ནས་ཚོགས་གཙོ་ཕུད་ཡ་རེད་བ་དེ། དངོས་གནས་བྱས་པ་ཡིན་ན་ད་ད་ལྟ་དཔེར་ན་འདི་ངས་གཅིག་ཞུས་ན་བསམ་སོང་། བོད་རིགས་སྤྱི་མཐུན་ཚོགས་པ་མི་13ག་རེ་བྱས་ནས་བཞག་རེད། དཔེར་ན་ང་ཚོ་ཝ་ཤིང་ཊོན་ཌི་སི་ཡིན་ན་མི་བདུན་ཡོད་རེད། ག་རེ་བྱས་ནས་བཞག་རེད། རྒྱུ་མཚན་དེ་ག་རེ་ཡིན་ཟེར་ན། དཔེར་ན་ང་ཚོ་ཝ་ཤིང་ཊོན་ཌི་སི་ཡིན་ན་ད་གནས་ཚུལ་འདི་འདྲའི་གི་ཛ་དྲག་ཅིག་ཐུག་ནས་ང་ཚོ་ཐག་གཅོད་བྱེད་དགོས་ཡོད་ན། མི་གསུམ་གྱིས་ཐག་གཅོད་བྱས་པ་དང་མི་བཞི་གིས་འགྲིག་གི་འདུག་ཟེར་ལབ། མི་གསུམ་གྱིས་འགྲིག་གི་མི་འདུག་ཟེར་ན་མི་བཞི་གིས་འགྲིག་གི་འདུག་ཟེར་ཡ་དེ་ཐག་བཅད་དགོས་ཡོད་རེད། བྱས་ཙང་མི་གཅིག་ཐེ་བ་བཞག་རེད། དྲུག་མ་བཞག་བྱས་བདུན་བཞག་རེད། རྣམ་པ་ཚོ་མི་13ཡོད་དུས་ཙམ་པས་མི་དྲུག་དྲུག་བྱེད་དུས་12ཆགས་རེད་བ། ད་མི་གཅིག་ཐེ་བ་བཞག་ཡ་དེ་ཐག་གཅོད་ཀྱི་ཐོག་ནས་ཁྱད་པར་ཆགས་ཀྱི་ཡོད་དུས་13བཞག་རེད། བྱས་ཙང་ཉི་མ་གཅིག་མི་10གི་རུབ་ནས་ཚོགས་གཙོ་དགོངས་པ་ཞུ་དགོས་ཡོད། ཚོགས་གཞོན་དགོངས་པ་ཞུ་དགོས་ཡོད་ཟེར་ལབ་པ་ཡིན་ན་དགོངས་པ་ཞུ་ཐུབ་ཀྱི་རེད་ད། ཕུད་ན་ཕུད་ཆོག་གི་རེད་ད། ག་རེ་ཟེར་ན་ད་རིང་གི་ཁྱེད་རང་ཚོའི་སྐད་ཆ་འདི་བཤད་ནས་ཉི་འབུམ་གྱི་ཕ་གི་སྐད་ཆ་བཤད་ཡག་གི་རང་དབང་སྤྲད་ནས་གཙང་མ་མ་བཟོས་པ་ཡིན་ན་མ་འོངས་པ་ལ་ཁྱེད་རང་ཚོས་ད་ཁོ་རང་ནང་བཞིན་ཕུད་ཀྱི་རེད་ད། ཕུད་ཆོག་གི་རེད་དེ། ད་ལམ་བཟོས་ཚར་བ་རེད་བ་དེ། སྔར་ལམ་ཟེར་ཡ་དེ་བཟོས་ཚར་བ། སྔས་མ་འདི་ཁྱེད་རང་ཚོ་ཉི་འབུམ་ཕུད་ཡིན་པ། ཉི་འབུམ་བྱས་ཡིན་པ། གང་མགྱོགས་མགྱོགས་བྱེད། འདི་མེད་ན་ང་ཚོ་མི་མང་ལ་ཊོར་ཅར་ཞེ་པོ་བྱེད་ཀྱི་འདུག་སེམས་ནང་ལ། ང་ཚོ་འཕྲོད་བསྟེན་ཡག་པོ་དགོས་རེད། ང་ཚོ་གཅིག་བྱེད་དགོས་རེད། ཡོ་ག་རྩེ་དགོས་རེད། སྤོ་བོ་ཕེབས་ཤོག་རྨོ་བོ་ཕེབས་ཤོག་ཡོ་ག་ལབ་ཀྱི་འདུག་བ། ང་ཚོ་སེམས་ཀྱི་ཕ་གི་དཀའ་ངལ་འདི་སྡུག་ག་འདུག་ཁ་ལག་ཡང་ཟ་སྙིང་མ་བྲོ། གཅིག་འདུག་བ། སྐད་ཆ་ཡང་བཤད་སྙིང་མ་བྲོ། ཨེ་ཅིག་རླུང་གཡས་འཚུབ་འཚུབ་འདྲ་བྱས། དཀའ་ངལ་ཞེ་པོ་ཅིག་སྤྲད་ཀྱི་འདུག་ད། ད་ཁྱེད་རང་ཚོ་གཙང་མ་བཟོས་དགོས་རེད་ད། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་ལ་འཇགས་རོགས་གནང་། ཨ་ནི་ཅིག་ཡིག་ཆ་ཡི་གཙང་མ་ཁྱོན་ནས་མི་འདུག་ཟེར་གྱི་འདུག་བ། ད་ལྟ་བར་དུ་ཡིག་ཆ་ག་རེ་ཡོད་མེད་གཙང་མ་ཁྱོན་ནས་མི་འདུག་ཟེར་གྱི་འདུག་བ། དེ་ཚོ་ཡིན་པ་ཡིན་ནའི་གཙང་མ་བཟོས། སྤྱིར་བཏང་གི་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ག་འདྲའི་འདྲ་པོ་བྱས་ནས་ད་ལྟ་གནས་སྟངས་འདྲ་པོ་འདྲ་པོ་འདྲ་པོ་རེད། ད་ལན་ད་ཉི་འབུམ་གྱི་གནས་ཚུལ་དེ་ནས་ང་ཚོ་བསླབ་བྱ་ཡག་པོ་ཞིག་རག་སོང་བ། ཨེ་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ངས་འདི་མཚམས་བཞག་སྐུ་ཚབ་དོན་གཅོད་སྐུ་ངོ་རྣམ་རྒྱལ་ལགས་འབྲེལ་བ་ཅིག་བྱེད་དགོས། ད་སྐུ་ངོ་མ་གིའི་གནས་ཚུལ་འདི་འདྲས་ཤིག་འདུག་ད་དེ་གཙང་མ་བཟོས་ན་ཡག་པོ་འདུག་ཟེར་ནས་སྐུ་ངོ་ལ་ངས་ཅིག་ཞུ་དགོས། རྣམ་པ་ཚོ་ཡིན་པ་ཡིན་ནའི་ད་འབྲེལ་བ་བྱས། ཡིན་གཅིག་མིན་གཅིག་རྒྱུན་ལས་12་ཀྱི་འབྲེལ་བ་བྱེད་དགོས་ཡ་ཡོད་མ་རེད། ད་ནིའུ་ཡོག་ལ་མི་མང་དངོས་གནས་ཕ་གི་གཏན་སྡོད་བཞུགས་མཁན་ཚོས་ཀྱི་ཞལ་པར་ཕུལ། སྐུ་ངོ་རྣམ་རྒྱལ་ལགས་ད་དེ་གཙང་མ་ཅིག་བཟོ་ག་བཏང་རོགས་བྱེད། དེ་འབྲེལ་མཐུད་ཡིན་མི་ཅིག་བཞག་བྱས་གླ་ཆ་སྤྲད་དགོས་རེད་པ། དེ་ལས་ད་ལས་ཀ་བྱེད་དགོས་རེད་པ། ཨ་ནི་དེ་མེད་ན་ཡ་སྤྱི་འཐུས་གཉིས་ཀྱི་ཁ་པར་ནམ་བར་ཡོད་ན་སྤྱི་འཐུས་གཉིས་ལ་ཡ་ཞལ་པར་ཕུལ། ད་ང་ཚོ་ཚང་མས་ཀྱི་ཚ་ཚ་རུ་རུ་ཧ་རུ་བ་རུབ་བྱེད་དགོས་འདུག་མ་གཏོགས་ད་འདུག་བཞག་ནས་འགྲིག་གི་མི་འདུག་ད། ཨ་ནི་ད་ལྟ་གཅིག་ལབ་ཡ་བརྗེད་ཤག་ཁ་སང་ད་ལྟ་བསྟན་འཛིན་ཉི་འབུམ་གྱི་ད་ལྟ་CCTV་གི་ཧྥུ་ཊེཇ་ཅིག་འདུག་ཁོ་རང་གི་ཁ་སང་འདི་ཁོ་རང་གི་ད་ལྟ་བརྙན་ཐུང་ཅིག་ནང་བླུགས་ཤག་ངས་འདི་ཚན་པ་འདི་ངས་ཚུར་ལ་བཞག་ཡོད། འདི་ནང་ལ་ག་རེ་འདུག་ལབ་པ་ཡིན་ན་ཁ་སང་ཁོ་རང་ལ་ཡ་ད་ལྟ་ད་མི་འདི་གི་ང་མཚན་ག་དུས་ནས་བརྗེད་འགྲོ་གི་འདུག་ད་ལྟ་སྐབས་19་པའི་གི་རྒྱུན་ལས་ད་ལྟ་ཁོ་རང་གི་རྩ་དགོངས་ཞུས་སོང་བ། ཁོ་རང་གིས་ད་ལྟ་ཕ་གི་ཁོ་རང་ཚོ་སྤྱི་ཁང་ནང་ལོགས་ཀྱི་ད་ལྟ་ཁོ་རང་ཚོ་གི་ད་ཨོ་ཕིས་ནང་ལོགས་ལ་ཨ་ནི་ཁོ་རང་ལ་ཡ་འདུག་སོ། ལག་པ་བཀྱག་འགྲོ་དེ་འདྲ་བྱས་སོང་གསུངས་སོང་བ། ཁོ་རང་ལ་ཡ་བས་ཁོ་རང་ཏག་ཏག་བཟོས་ཀྱི་ཡིན་ཟེར་ལབ་ནས། འོན་ཏེ་ད་ཁོ་རང་གི་པུ་རུབ་ཆེད་དུ་ལ་ཡ་ཁ་སང་ད་ལྟ་དེ་ཉི་འབུམ་ཁོ་རང་གི་CCTV་གི་ཧྥུ་ཊེཇ་ཅིག་བླུགས་ཤག་འདི་ཡང་ངས་རྣམ་པ་ཚོ་མཚམས་བཞག་ད་ད་བོ་ཌི་ལེང་གུ་ཨེཇ་ད་ད་ཁྱེད་རང་ཞུ་ཡིན་མདོག་མདོག་བྱེད་ཀྱི་འདུག་ས། ག་རེ་ཡིན་བསམ་གྱི་འདུག་ས་ང་ལ། ངས་ཁྱེད་རང་སུ་ཡིན་པའི་ལབ་པ། ཁྱེད་རང་རྒྱུན་ལས་རེད་ད་སྐད་ས། ཅིག་ཅིག་ཞུ་ཨེ་འདྲ་ལབ་འདུག་ངས་རྒྱུན་ལས་ཡིན་ན་ག་རེ་ཡོད། ཁྱོད་པ་ག་ཅིག་སྤང་གོ་ཁྱོད་ག་ཅིག་གཡོག་པོ་རེད་པས་ལབ་པ་ང་། དྲང་པོ་ལབ་སྐད་ཆ་དྲང་པོ་བཤད་ཀྱི་རེད་ད། ངས་ཡང་རྫུན་མ་བཤད་ཀྱི་མ་རེད་ད། ཁོང་ཚོ་གིས་ཚུར་ལ་ད་སྐད་ཆ་བཤད་སྟངས་ཡ་ཡོད་རྫིག་པོ་བཤད་བད་ཁོ་རང་ངར་ནི་དོ་ཨེ་འདྲ་ལབ་ཡོང་གི་འདུག་ང་ལ་དོ། ད་ཁོ་བྱེད་སྟངས་ད། དེ་ནས་ད་དེ་ཁོ་རང་ཚོ་ད་བློ་བཟང་ངག་དབང་ཅིག་ད་ཡར་ལངས་ནས་ང་ལ་དེ་ད་འདུག་ཅིག་ལག་ལེ། དེ་མེན་མེན་གཅིག་ན་བློ་བཟང་ངག་དབང་ཁོ་རང་ད་སྙིང་རྗེ་ད། ཁ་ལོ་ཁོང་ཚོ་གི་ཨབ་ཕྲུག་འགྲོ་རེད་ད། ཁྱེད་ཡང་མ་ཤ་ཤུ། ད་ངས་ལ་ད་འདུག་CCTV་ཡོད་རེད། ཧང་སང་གི་མི་འདུག་ས། CCTV་ག་རེ་ཡོད་རེད་ས། དེ་དུས་རྣམ་པ་ཚོ་གཟིགས་དང་། དེ་དུས་རྒྱུན་ལས་ཆ་ཚང་འདྲ་བོ་ཅིག་ཁུ་སིམ་འདྲ་བོ་ཅིག་བསྡད་ཤག་འདི་ནང་ལོགས་ལ་ང་རང་གིས་དཔྱད་ཞིབ་བྱེད་དུས་ཙམ་པ་ལས་ཡིན་ན་གང་ཟག་འདི་རང་ཁོ་རང་ལ་རྩ་ལ་ཡོང་བྱས་ནས་ཁོ་ལ་ཡ་འདི་བྱེད་ཀྱི་འདུག་བ། པོག་བྱེད་ཀྱི་འདུག་བ། ཁོ་རང་ལ་ཡོང་བྱས་ནས་ཁོ་རང་ལ་ལག་པ་བཀྱག་འགྲོ་བྱས། ཨ་ནི་འདུག་གཞན་པ་རྒྱུན་ལས་དེ་ཚོ་གིས་ཨ་ནི་ཅིག་མ་བྱེད་མ་བྱེད་འདྲ་བོ་ལབ་བྱས་ནས་འདུག་ཁོ་རང་ཚོ་ལ་བར་གསེང་འདྲ་བོ་སྟེར་བྱེད་དུས་སྐབས་དེ་དུས་ཚོགས་གཙོ་ག་རེ་བྱེད་དགོས་རེད། རྣམ་པ་ཚོ་བི་ཌིའོ་ནང་ལ་ཡག་པོ་བྱས་ནས་གཟིགས་དང་། ཚོགས་གཙོ་དེ་ཚོ་ཕ་གིའི་རྐུབ་བཀྱག་སྒང་ལ་བསྡད་བསྡད་ཀྱི་འདུག་ཚོགས་གཙོ་འདི་ཚོ་ལ་ཐེ་བྱུས་ཅི་ཡང་བྱེད་ཀྱི་མི་འདུག་བ། དེ་རྒྱུ་མཚན་ག་བ་ལ་ཐུག་རེད། ཁོ་ལ་དཔེ་གུ་ཡངས་ཞེ་པོ་བཏང་འདུག་བ། ཕ་ཆུང་ངུ་གང་ཟག་དེ་གིས་ཡར་ལངས་བྱས་ནས་ཁོ་རང་རྩ་ལ་ཡོང་བྱས་ནས་ཨ་ནི་གཤེ་གཤེ་བཏང་གི་ཡོད་རེད། དེའི་སྐབས་ལ་ཡ་ཚོགས་གཙོ་ཕ་གིའི་རྐུབ་བཀྱག་སྒང་ལ་བསྡད་བསྡད་ཀྱི་འདུག་བ། འོ་འདི་ཚོ་གནས་སྟངས་ཞིབ་ཅིང་ཕྲ་བ་རྣམ་པ་ཚོ་གིས་གཟིགས་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལན་ངེད་ཀྱི་འདི་གཙོ་བོ་དེ་དམིགས་བསལ་གྱི་ཞུ་ཡས་འདི་ད་ད་ག་རང་ཡིན། ཁ་ཅིག་ད་ལན་སྐལ་བཟང་ཚེ་རིང་གི་སྤྱིར་བཏང་ང་འདྲ་བོ་ཡིན་ན་སྐལ་བཟང་ཚེ་རིང་ལགས་ངོ་ཤེས་ཀྱི་མེད། སྐལ་བཟང་ཚེ་རིང་ལགས་ངོ་ཤེས་ཀྱི་མེད། དེ་སྔ་ངས་འདི་ང་རང་བརྙན་ཐུང་དང་པོ་དེ་ལ་ཞུས་ཡིན། རྒྱུན་ལས་ཚོ་ཡིན་ན་སུ་གཅིག་ངོ་ཤེས་ཀྱི་མེད། བེག་གྷ་རའུན་ག་རེ་ཡིན་ག་བ་ནི་ད་ད་ལན། ང་རང་ཚོ་བོད་མི་གཅིག་གི་གནས་སྟངས་དེ་འདྲའི་སྐྱོ་བོ་ཅིག་ཆགས་བྱས་ཁོ་རང་ལ་ཡ་དྲང་པོ་མི་འདུག་ཨ་ནི་དེ་ལ་ཡ་དྲང་པོ་ལ་རྒྱབ་སྐྱོར་བྱས་བྱས་དུ་ད་ལན་ང་རང་དེ་ཁོ་རང་རྒྱབ་ལ་ལངས་ཡིན་ལབ་ནས་ཞུ་ཡས་ཡིན། སྐལ་བཟང་ཚེ་རིང་ལགས་ཡིན་ད་ག་རང་གསུང་གི་འདུག་བ། ཁོ་རང་ཡིན་ན་ཡིན་ད་ལྟ་སུ་གཅིག་ལ་ངོ་ཤེས་ཀྱི་མེད། ཡིན་ན་ཕ་གི་ལ་ཡ་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཡ་ད་ད་ལྟ་ཕྱག་ལས་གནང་མཁན་ཚང་མ་TCV་ནས་རེད་ལབ་ནས་ཁོ་རང་གོ་སོང་། ཡིན་ན་ད་སུ་ཡིན་སུ་ཡིན་འདི་ངོ་ཤེས་ཀྱི་མེད། འདི་ད་ག་རང་ཡིན། ང་ཡི་ད་ལན་དངོས་གནས་ངས་རྒྱབ་སྐྱོར་བྱེད་དགོས་ཉི་འབུམ་ལ་རྒྱབ་སྐྱོར་བྱེད་དགོས་འདི་གཙོ་བོ་ད་ག་རང་ང་རང་ཚོ་བོད་མི་གཅིག་ཡིན་པའི་ཆ་ཡོད། ད་ད་ལན་ གནས་སྟངས་འདི་འདྲས་ཅིག་ཆགས་དུས་ཙམ་པ་ལ་ཡ་དེ་ལ་ང་ཚོ་ཅིག་ལངས་ཐུབ་པ་ཡིན་ན་ཨ་ནི་ཅིག་ཐུགས་འགན་དང་མ་སོང་ན་ཏོག་ཙམ་གསོས་ཀྱི་རེད་བསམ་གྱི་འདུག་ང་རང་ཚོ་ལ་སྤྱི་ཚོགས་དྲ་ལམ་ལ་དྲ་རྒྱ་ཅིག་ཡོད་དུས་ཙམ་པ་ལ་འདི་ནང་ལོགས་བརྒྱུད་ནས་མི་ཁ་ཤས་ལ་ཨེ་ཝེར་ནེ་སི་རག་པ་ཡིན་ན་འདི་དངོས་གནས་ཅིག་ང་སོ་སོ་གི་ལས་འགན་དེ་འགྲུབ་ཡིན་བསམ་བྱས་ནས་ད་ལན་ངེད་ཀྱིས་བཤད་ཡིན། ཨ་ནི་ཉི་འབུམ་ལགས་ཀྱིས་ཁ་སང་ཁོ་རང་ལཱསི་ཀྱི་ཐད་གཏོང་མཐའ་མ་དེ་ལ་ཁོ་རང་གིས་ད་ག་རང་ལབ་ཀྱི་འདུག་བ། ད་རིང་ངེད་ཀྱིས་འདི་ལངས་དགོས་ཡས་དེ་རྒྱུ་མཚན་དེ་གཙོ་བོ་ང་གཞུང་ལ་ཅིག་གི་ཁ་གཏད་བཅག་རེས་དང་འདི་འདྲ་རྩ་བ་ཉིད་ནས་མེད། ཡིན་ན་ཡང་ད་ལན་ཅིག་མེ་བཙའ་ཅིག་ངེད་ཀྱིས་རྒྱག་ཐུབ་པ་ཡིན་ན་འདི་ང་རང་ལས་འགན་འགྲུབ་སོང་བསམ་གྱི་འདུག་ལབ་ནས་དེ་ཁོ་རང་སྐད་ཆ་བདེན་པ་རེད་བ། གནས་ཚུལ་མང་པོ་ཅིག་ང་ཚོ་འདུག་སེ་སྦས་བཞག་ན་ག་ཚོད་བར་དུ་སྦས་བཞག་གིན་པས། དེ་ཉི་མ་གཅིག་གཙང་མ་བཟོ་དགོས་དེ་གལ་ཆེན་པོ་ཆགས་ཀྱི་རེད་བ། ག་ཅིག་ངས་སྔོན་མ་ནས་ལབ་ཀྱི་ཡོད། སྤྱི་མཐུན་ཚོགས་པ་དེ་ང་རང་ཚོ་མི་རྒྱུན་ལས་གཅིག་གཉིས་ལ་དག་ཡོང་མ་རེད་བ། རྒྱུན་ལས་དེ་ཚོ་ལོ་གཅིག་གཉིས་རྗེས་ལ་འཕོས་འགྲོ་གི་རེད། ཡིན་ན་ཚོགས་པ་དང་སྤྱི་ཁང་དང་དེ་ཚོ་ང་ཚོ་བསྡད་ཀྱི་རེད་བ། མི་རབས་ནས་མི་རབས་བསྡད་ཡས་ཀྱི་སྐད་ཆ་བཤད་དགོས་རེད་བ། འོང་འདི་གཅིག་ཞུ་དགོས་བསམ་སོང་། ད་ད་ལན་བརྙན་ཐུང་འདི་གཙོ་བོ་ད་ག་རང་ཡིན། ཨ་ནི་ད་ད་ལྟ་ཉི་མ་བདུན། ཉི་འབུམ་ལགས་ཀྱིས་ཁ་སང་ཐད་གཏོང་མཐའ་མ་དེ་ལ་གསུངས་ཡོད་རེད། ད་ལྟ་ཉི་མ་བདུན་གྱི་དུས་ཚོད་ཡོད་རེད། འདི་ནང་ལོགས་ལ་ཨ་ནི་གཅིག་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་སྐབས་19པའི་ངོས་ནས་ཁྱེད་རང་ཚོ་ངོས་ནས་གཅིག་ད་ཡང་ནང་ཁུལ་ལ་བསམ་འཆར་བྱས་གྲོས་བྱས་བྱས་ནས་གཅིག་གི་ཁོ་རང་མཉམ་དུ་ལས་འདུག་བཀའ་མོལ་ཅིག་གནང་ཐུབ་ན་ང་རང་ཡིན་ན་དངོས་གནས་ཡག་པོ་རེད་བསམ་གྱི་འདུག་རེད་བ། ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་གཙོ་བོ་ཁྱེད་རང་ཚོ་བསམ་བློ་བཏང་ཡ་རེད། གང་ཡིན་ཟེར་ན། ཉི་འབུམ་ཁོ་རང་གིས་གསལ་བོ་གསུངས་སོང་། ཁ་སང་ཁོ་རང་གི་བརྙན་ཐུང་ནང་ལ་ཡང་གསུངས་སོང་། ཁོ་རང་ད་འདི་མ་བྱུང་ན་ཨ་ནི་ཁྲིམས་ཁང་ལ་འགྲོ་ཡས་ཀྱི་ད་ཁོ་རང་གྲ་སྒྲིག་ཆ་ཚང་འདྲ་བོ་ཅིག་བྱས་ཚར་ཤག་ཡིན་ན་ཁོ་རང་གིས་སྐད་ཆ་གཅིག་ག་རེ་ཡག་པོ་མཐོང་སོང་ལབ་ན། ཨ་ནི་འདི་ཚོ་དངོས་གནས་བསམ་བློ་བཏང་ནས་སྐད་ཆ་བཤད་མཁན་གྲངས་ཡིན་པ་ལམ་སང་ཧ་གོ་གི་ཡོད་རེད་མི་ཟེར་མཁན་དེ། ཁོ་རང་ལབ་སོང་། ཁྲིམས་ཁང་ལ་འགྲོ་བ་ཡིན་ན་ང་ལ་ཁྱད་པར་མི་འདུག་ང་མི་གཅིག་རེད། ཡིན་ན་ཡང་མ་འོངས་པ་ཁྲིམས་ཁང་འགྲོ་ཚར་སོང་ན་ཕ་གི་ལ་ཡང་ནག་ཐིག་ཅིག་ཕོག་གི་རེད། ཚོགས་ཁང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ལ་ཡང་ནག་ཐིག་ཅིག་ཕོག་གི་རེད། འདི་མ་ཡིན་པ་གི་ད་ཁྲིམས་རྩོད་པ་ལ་ཨ་ནི་པེ་ཤག་ཅིག་དངུལ་ཞིག་སྤྲད་དགོས་ཀྱི་ཡོད་རེད། ཁྲིམས་ཐོབ་མ་ཐོབ་སྐད་ཆ་ཁག་ཁག་རེད། ཨ་ལས་ཁྲིམས་རྒྱག་ཡ་ལ་ཁྲིམས་རྩོད་པ་ལ་པེ་ཤག་ཅིག་ཤོར་གྱི་རེད་བ། འདི་རྗེས་ལ་ད་ཁྲིམས་ཤོར་བ་ཡིན་ན་དེ་ག་ལ་ཡིན་ཁོ་རང་ལ་ཡང་པེ་ཤག་ཅིག་སྤྲད་དགོས་ཐུག་གི་རེད་བ། དེ་ཚོ་ཆ་ཚང་ཨ་ནི་ཕ་གིའི་གང་ཟག་མགོ་ལ་བསྡད་མཁན་དང་རྐུབ་བཀྱག་ལ་བསྡད་མཁན་ཚོ་གི་པ་ཀུ་ནས་ཨ་ན་ཤི་ཅིག་འགྲོ་གི་མ་རེད། གཙོ་བོ་དེ་བོད་རིགས་སྤྱི་མཐུན་མི་མང་གི་མ་དངུལ་ནས་པེ་ཤག་དེ་ཚོ་འགྲོ་གི་རེད། འགྲོ་གི་རེད། འོ་དེ་ཁོ་རང་གིས་གསལ་པོ་གསུངས་སོང་། དེ་ཚོ་དངོས་གནས་བསམ་བློ་བཏང་ཤེས་མཁན་གྱི་སྐད་ཆ་བཤད་སྟངས་རེད་བ་དེ་ཚོ། གཞན་པ་ང་ལ་ཐུག་ཚར་ན་མི་སུ་ཡིན་ན་ཡང་སུ་གཅིག་ལ་བརྩི་གི་མ་རེད། ད་ཁ་ཐུག་ཁྲིམས་ལ་འགྲོ་ནས་གཏུག་རྐྱང་མ་གཏོགས་ཅིག་སྐད་ཆ་དེ་འདྲ་རྒྱབ་ལྗོངས་ཀྱི་ཚ་ར་པ་རེད་སྐད་ཆ་དེ་འདྲ་ཡོད་མ་རེད། ཡིན་ནའང་ད་ལས་ཁོ་རང་གཞོན་སྐྱེས་བྱས་ལོ་ཆུང་ཆུང་བྱས་ནི་བསམ་བློ་བཏང་སྟངས་དེ་ཚོ་ཡག་པོ་ཡོད་དུས་ཙམ་པ་ལ་ད་མཐའ་དོན་ང་རང་ག་རེ་ལབ་རྒྱུ་ལབ་ན་ཨ་ནི་ཁོ་རང་གི་ད་མ་འོངས་པ་ཕར་དར་སི་ཊེབ་ད་ག་རེ་སྤོས་པ་ཡིན་ན་དེ་ལ་ཡ་ཁོ་རང་ལ་ཡ་ཅིག་ད་ལམ་ལུགས་ཡོང་ཡ་ད་ཁོ་རང་ལ་དྲང་བདེན་ལ་ཅིག་བདེན་པ་ཐོབ་ཡས་ཀྱི་ནི་ང་རང་ངོས་ནས་སྨོན་ལམ་རྒྱག་གི་ཡོད་ལབ་ནི་ཞུ་ཡས་ཡིན། ཐུགས་རྗེ་གནང་།